རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དུ་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་གར་གྱི་སྲིད་བློན་མོ་དིས་ཨ་མི་རི་ཀ་རྒྱལ་དོན་འཚམས་འདྲིར་ཕེབས་པའི་གྲུབ་འབྲས་དང་། སྲིད་འཛིན་བྷའི་ཌེན་ལ་ཐུག་འཕྲད་གྲོས་མོལ། དེ་བཞིན་ཨ་རིའི་གྲོས་ཚོགས་གོང་འོག་གསུང་བཤད་གནང་བ་དང་། ཨ་རི་དང་རྒྱ་གར་གྱི་དམག་དོན་འབྲེལ་བ་ཡར་རྒྱས་འགྲོ་གི་ཡོད་པ་སོགས་གནད་དོན་ཁག་ཅིག་ལ་བཅར་འདྲི་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་ལྷ་སྒྲོན་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་དང་པོ་དེ་ད་བསྟན་འཛིན་ལྷ་སྒྲོན་ལགས། ད་ཅིག་སྲིད་བློན་མོ་དི་ཝ་ཤིང་ཊོན་ལ་རྒྱལ་དོན་འཚམས་འདྲིར་ཕེབས་པ་འདི་ལ་ཅིག་རྒྱ་གར་གྱི་མི་མང་། རྒྱ་གར་གཞུང་། རྒྱ་གར་གྱི་གསར་འགྱུར་ལས་ཁང་དེ་ཚོ་ཅིག་དོ་སྣང་དང་དེ་ནས་རེ་ལྟོས་ག་འདྲ་འདྲ་ཅིག་འཆང་གི་འདུག། བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས། ད་ད་ལྟ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཁོ་རང་ད་འཚམས་གཟིགས་ལ་ཕེབས་ཏེ་ཚར་གཉིས་པ་འདྲ་བོ་ཞིག་ཆགས་ཀྱི་འདུག་ལ། དང་པོ་འཚམས་གཟིགས་ལ་ཕེབས་དང་པོ་དེ་ཐེངས་མ་དང་པོ་དེ་ཁོ་རང་སྲིད་བློན་ཆགས་བྱས་2016ལོ་ལ་ཕེབས་ཤག། ད་ད་རིང་དེ་འཚམས་གཟིགས་གཉིས་པ་དེ་ཆགས་ཀྱི་འདུག། ད་འདི་གི་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གཉིས་ཐུག་འཕྲད་གནང་ཡ་དེའི་སྐོར་ལ་ཡ་རྒྱ་གར་གྱི་ག་རེ་ཟེར་དགོས་རེད། གསར་འགོད་པ་མང་པོ་ཅིག་གིས་དེའི་སྒང་ལ་ཡ་བསམ་ཚུལ་ཤུགས་ཆེ་ཅིག་ག་རེ་ཟེར་ཡག་ག་ཕྱོགས་ནས་ལྟ་ཚུལ་ཤུགས་ཆེན་པོ་ཞིག་འདུག། ད་འདི་ནང་ལ་ཡ་མང་ཆེ་བ་ཅིག་ད་ཁོ་རང་ཚོ་ག་རེ་ཟེར་དགོས་རེད། སྲིད་བློན་མོ་དི་དང་ཨ་ནི་ཨ་རི་གི་སྲིད་འཛིན་ད་ལྟ་བྷའི་ཌེན་གཉིས་ཀྱི་བར་ལ་ཡ་ཁོ་རང་ཚོ་གཉིས་ཀྱི་བར་ལ་ཡ་འབྲེལ་ལམ་ཟེར་བ། འབྲེལ་ལམ་དང་ཨ་ནི་ཅིག་གྲོགས་པོའི་གི་རྣམ་པ་འདྲ་བོ་ཅིག་ཤུགས་ཆེན་པོ་ཞིག་ཐོན་གྱི་འདུག། ད་དཔེར་ན་ཆ་བཞག་ན་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་སྲིད་བློན་མོ་དི་གཉིས་མཉམ་དུ་འགྲོ་བའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་གཉིས་ཀྱི་གཟུགས་པོའི་རྣམ་འགྱུར་ག་རེ་མ་རེད། གདོང་པའི་གི་རྣམ་འགྱུར་ག་རེ་ཤར་བ། གཟུགས་པོའི་འཁྱེར་སྟངས་ག་འདྲ་འདུག། འདི་འདྲ་བྱས་བྱས་རྒྱ་གར་གྱི་གསར་འགོད་པ་མང་པོ་ཅིག་གིས་དེ་འདྲས་ཀྱི་འགྲེལ་བཤད་ཅིག་མང་པོ་རྒྱག་སླེབས་པ་བྱས། ད་དུང་ཡང་ད་འདི་གི་འབྲེལ་ལམ་འདི་གི་བརྒྱུད་བྱས་ད་རིང་གི་འབྲེལ་ལམ་འདི་ད་ནམ་རྒྱུན་དང་མ་འདྲ་བ་ཅིག་གི་ག་ས་འབྲེལ་ལམ་ད་ག་སོ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཟེར་བ། འདི་ལབ་དགོས་ཀྱི་རྒྱུ་མཚན་འདི་ཨ་ནི་རྒྱ་གར་གྱི་མི་མང་དང་རྒྱ་གར་གྱི་གསར་འགོད་པ་མང་པོ་ཞིག་གི་བསམ་ཚུལ་ག་རེ་འདུག་ཟེར་བ་ཞིག་ན། ད་ལྟ་ཡུཀ་རེན་གྱི་དམག་གི་རྗེས་ལ་ཡ་ཨ་ནི་ཨ་རི་གི་ག་ཟེར་དགོས་རེད། རྒྱ་གར་ལ་ཡ་བསམ་ཚུལ་ག་འདྲས་རེད་ཤག། ག་བྱས་ནས་ཞུས་པ་ཡིན་ན། ད་ལྟ་ཡུཀ་རེན་གྱི་དམག་རྗེས་ལ་ཡ་རྒྱ་གར་གྱི་ཨ་ནི་ར་ཤི་ཡ་ཨུ་རུ་སུ་ལ་ལྟ་ཕྱོགས་ག་འདྲས་ཡོད་མེད་བྱས། ཡུཀ་རེན་གྱི་དམག་སྒང་ལ་ཡ་ལྟ་ཕྱོགས་ག་འདྲས་ཡོད་མེད། ད་ཨ་རི་གི་འདིའི་སྒང་ལ་ཡ་ཨ་ནི་ག་ཟེར་དགོས་རེད། སེམས་འཚབ་ག་འདྲས་ཅིག་སླེབས་ཀྱི་ཡོད་མེད། དམིགས་བསལ་གྱི་འདིའི་གི་རྗེས་ལ་ཡ་ད་ག་ཟེར་དགོས་རེད། ད་རིང་གི་འཚམས་གཟིགས་འདིའི་ནང་ལ་ཡ་ཨ་རི་དང་རྒྱ་གར་བར་ལ་ག་ཟེར་དགོས་རེད། དམག་གི་འབྲེལ་བ་ཅིག་ཡང་ཤུགས་ཆེན་པོ་ཅིག་སླེབས་འགྲོ་གི་འདུག། ད་འདིའི་ནང་ལ་ཡང་དམག་གི་འབྲེལ་བ་ཅིག་སླེབས་དུས་ཙམ་པ་ལ་ཡང་རང་བཞིན་གྱིས་རྒྱ་གར་ལ་ད་ལྟ་ད་ཛ་དྲག་ཅན་གྱི་གནས་ཚུལ་དེ་ག་རེ་ཆགས་ཡོད་ཟེར་ན། རྒྱ་ནག་མཉམ་དུ་འཕྲད་བསྡད་ཡོད་རེད། ས་མཚམས་ཀྱི་གནས་ཚུལ་ཞིག་འཕྲད་བསྡད་ཡོད་རེད་ལ། རེ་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 ཅིག་ཡོང་གི་ཡིན། དེ་ནས་ད་གཟོད་ཁྱེད་རང་དུ་དོན་ཚན་མང་པོ་ཅིག་གླེང་སོང་། ཡིན་ན་ང་ཚོ་དེ་ཞིབ་ཕྲ་ཅིག་རེ་རེ་རེ་ནས་བྱས་ནས་ཞུ་བ་མ་ཡོང་གི་ཡིན། དེ་ནས་གོང་ད་ཁ་སང་མོ་དི་ཡིན་ནས་ཨ་རིར་ཕེབས་པའི་སྐབས་དེ་ཅིག་ད་ལྟ་ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་ཡིན་ན་ཅིག་གསུང་བཤད་གནང་བ་ཐེངས་གཉིས་པ་དེ་རེད་འདུག། ད་ག་ནང་བཞིན་གྱི་ཅིག་2009ནས་ད་ལྟ་བར་དུ་ཨ་ནི་རྒྱ་གར་གྱི་སྲིད་བློན་ཅིག་རྒྱལ་དོན་འཚམས་འདྲི་གི་ཨ་ནི་གདན་འདྲེན་ཞུས་པ་དེ་འདྲ་བས་དེ་ཐེངས་དང་པོ་རེད། 2009ནས་ད་ལྟ་བར་དུ་བྱུང་མི་འདུག་བ། དེ་འདྲ་སོང་ཙང་ཅིག་རྒྱ་གར་གྱི་སྲིད་བློན་ཨ་ནི་ཅིག་མོ་དི་ཨ་ནི་རྒྱལ་དོན་འཚམས་འདྲི་གདན་འདྲེན་ཞུ་དགོས་ཡ། གྲོས་ཚོགས་གོང་འོག་གསུང་བཤད་འདྲ་འདི་ཚོ་གནད་འགག་ག་རེ་ཡོད་རེད། ལགས་ལགས་སོ། ད་འདི་གཙོ་བོ་སྲིད་འཛིན་བྷའི་ཌེན་གྱིས་གསུང་བཤད་གནང་ཐེངས་གཉིས་ཡོད། རྒྱ་གར་དང་ཨ་མི་རི་ཀའི་འབྲེལ་ལམ་འདི་ཡར་རྒྱས་ཤིག་འགྲོ་གི་ཡོད། ཁོའི་ཡར་རྒྱས་འགྲོ་ཡ་འདི་དུས་རབས་21ནང་གི་ད་རྒྱལ་ཁབ་གཉིས་ཀྱི་བར་འབྲེལ་ལམ་ནང་གི་གནད་འགག་ཆེ་ཤོས་ཆགས་ཀྱི་རེད་གསུངས་ཤག། ཁོ་འདི་གནད་འགག་ཆེན་པོ་ཡིན་པ་འདི་ད་སྲིད་འཛིན་ཁོ་རང་གིས་གསུངས་པ་རེད། ཨ་ནི་ཨ་མི་རི་ཀའི་ངོས་ཕྱོགས་ནས་བྱས་པ་ཡིན་ན་ད་དེ་ཅིག་འགྲིག་འདུག་གས། ཨ་མི་རི་ཀའི་ངོས་ཕྱོགས་ནས་བྱས་པ་ཡིན་ན་ད་དོན་དག་མང་པོ་ཅིག་ཡོད་རེད་པ། སྲིད་འཛིན་བྷའི་ཌེན་རང་ཁོ་རང་གི་དགོངས་ཚུལ་ནང་ནས་ད་ལྟའི་སྐབས་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་དམངས་གཙོའི་འབྲེལ་ལམ་འདི་ཡག་པོ་ཡོང་ཡ་ཁོ་རང་གི་ཐུགས་འཚབ་ཆེན་པོ་ཡོད་པ་ཅིག་མི་འདྲ། ཡུ་རོབ་ནང་རེད། ཨེ་ཤི་ཡ་ནང་རེད། རྒྱལ་ཁབ་མང་པོ་ཅིག་ད་མི་གཅིག་དབང་འཛིན་གྱི་ཤུགས་ཆེན་པོ་འགྲོ་གི་ཡོད་པ་འདི་གཅིག་བྱས། ཨ་ནི་ཨ་མི་རི་ཀའི་ངོས་ཕྱོགས་ནས་གཟིགས་པ་ཡིན་ན་ད་གནད་དོན་མང་པོ་ཅིག་ཡོད་རེད་པ། ཁོས་ད་རེས་གནད་དོན་དོན་དག་གཅིག་གཅིག་པོ་མ་རེད། ཆབ་སྲིད་སྐོར་རེད། སྲུང་སྐྱོབ་སྐོར་རེད། ཨ་ནི་ཨ་མི་རི་ཀའི་ཚོང་གི་འབྲེལ་ལམ་སྐོར་རེད། དེ་ཚོ་མང་པོ་ཅིག་ཐོག་ནས་ ཨ་ནི་ཨ་མི་རི་ཀའི་ཁེ་ཕན་ཅིག་བརྩིས་བྱས། ཁོས་གཙོ་བོ་ཨ་མི་རི་ཀའི་ཁེ་ཕན། འདི་ནས་གཞི་རྩ་ཨ་མི་རི་ཀའི་ལྟ་བ་དང་མཐུན་པའི་ཐོག་ནས་ད་རྒྱ་གར་དང་འབྲེལ་ལམ་འདི་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་འདུག་ཅེས་གསུང་གི་ཡོད་རེད། ཁོས་ད་རེས་ཙམ་མ་རེད། དངོས་གནས་བྱས་ན་འདི་ད་སྲིད་འཛིན་གསུམ་བཞི་ཅིག་སྔོན་ནས་འགོ་ཚུགས་པ་ཅིག་རེད། ད་འདི་ནས་བསྟན་འཛིན་ལྷ་སྒྲོན་ལགས། ད་ད་ལྟ་ཁ་སང་ཨ་ནི་སྲིད་བློན་མོ་དི་ཕོ་བྲང་དཀར་པོ་དང་ཨ་རིའི་གྲོས་ཚོགས་ཕེབས་པའི་སྐབས་དེ། རྒྱ་གར་གྱི་གསར་འགྱུར་ལས་ཁུངས་མང་པོ་ཡོང་གི་འདུག་ངས་དཔེ་དེ་ཚོ་མང་ཆེ་ཅིག་བལྟས་པ་ཡིན། ཁོ་རང་ཚོ་ཚང་མ་ཡང་ནི་ཅིག་གཙོ་བོ་དེ་ག་རེ་ཟེར་གྱི་འདུག་ཟེར་ན། ཅིག་ད་ལྟ་ཡང་ནི་ཨ་རི་ཡང་རྒྱ་གར་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདི་འདྲ་དཔེ་དེ་སྣེ་ལེན་ཚད་མཐོ་པོ་ར་འདི་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་དཔེ་དེ་ཤུགས་ཆེན་པོ་བཤད་ཀྱི་འདུག་ཡིན་ན་ད་ཁྱེད་རང་གཅིག་ངོས་ནས་རྒྱ་གར་དང་འདི་འདྲ་གི་ཆབ་སྲིད་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་པ་ཡིན་ན། གཅིག་ངོས་ནས་ད་ལྟའི་དུས་སྐབས་འདི་ཨ་རི་རྒྱ་གར་དགོས་ཀྱི་ཡོད་རེད། རྒྱ་གར་ཨ་རི་དགོས་ཀྱི་རེད། ཡང་ན་གཉིས་ཆ་གཅིག་གཅིག་དགོས་ཀྱི་ཡོད་རེད། ཁྱེད་རང་ངོས་ནས་དེ་ག་འདྲ་འདྲ་ཅིག་མཐོང་གི་འདུག་ད་འདི་ག་སོགས་རེད། ད་ལྟའི་གི་བསམ་ཚུལ་འདི་རྒྱ་གར་གྱི་མི་མང་ངོས་ནས་དང་རྒྱ་གར་གྱི་གསར་འགོད་པ་ངོས་ནས་ད་ཁོ་རང་སོགས་རེད། ཁོ་རང་ཚོ་གི་རྣམ་འགྱུར་འདྲ་བོ་དེ་དེ་འདྲ་ཞིག་སྟོན་སླེབས་ཀྱི་རེད་བ་ལ། དེ་ད་ལྟའི་གི་འཚམས་གཟིགས་འདི་ནང་ལ་ཡ་ཨ་ནི་ག་སོགས་རེད། ཨ་རི་གི་ད་རྒྱ་གར་ལ་རྒྱ་གར་གྱི་རྒྱ་གར་མང་གནས་སྐྱོར་འདྲ་བོ་ཞིག་དེ་འདྲས་ཅིག་བསམ་ཚུལ་ཤུགས་ཆེན་པོ་བསྟན་ཡོད་རེད། ད་ཡིན་ནའི་ང་ཚོ་གི་སྤྱིར་ཡོངས་ཅིག་ལྟ་བ་ར་བྱས་ན་སྤྱིར་བཏང་ནས་ཨེ་འདྲས་ད་ལྟ་གི་གནས་ཚུལ་ལ་ལྟ་བ་ར་བྱས་ན། རྒྱ་གར་ཡིན་ནའི་རྒྱ་གར་གྱི་ཅིག་ཡོད་རེད་བ། ཁ་ས་ས་ཁམས་ཀྱི་ཆབ་སྲིད་ཟེར་བ། ས་ཁམས་ཀྱི་ཆབ་སྲིད་ལ་མིག་ཅིག་ལྟ་བ་ར་བྱས་ན། ས་ཁམས་ཀྱི་ཆབ་སྲིད་ནང་ལོགས་ལ་ཡ་ཨ་རི་གི་གལ་གནད་ག་ག་ཆགས་ཀྱི་འདུག་ར་བ། དཔེར་ན་ཆ་བཞག་ན་རྒྱ་གར་ནང་ལ་ཡ་རྒྱ་གར་ལ་ཡ་ད་ལྟ་གི་འགྲོ་བཞིན་པའི་སྒང་ལ་ཡ་ཁ་སོ་ས་མཚམས་ཀྱི་རྙོག་དྲ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། དེ་གཅིག་པུ་མིན་པ་བྱས་རྒྱ་གར་གྱི་སྤྱི་བཏང་ནས་རྒྱལ་སྤྱིའི་ནང་ལ་ཡ་བསམ་ཚུལ་ཤུགས་ཆེན་པོ་ཅིག་ད་ལྟ་རྒན་ལགས་ཀྱིས་གསུངས་སོང་། འགྲོ་བ་མིའི་ཐོབ་ཐང་སྒང་ལ་དང་ཆོས་དད་རང་མོས་སྒང་ལ་ཡང་བསམ་ཚུལ་དཔེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། དེང་སང་གི་ད་འདི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ད་ལྟ་སྲིད་བློན་མོ་དི་འདྲ་བོ་ཅིག་ན་ད་2024ལོ་ལ་ཡ་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་ཨ་ནི་འདི་སླེབས་ཀྱི་ཡོད་རེད། ག་ས་ཝོ་ཊིང་སླེབས་ཀྱི་ཡོད་རེད། ཝོ་ཊིང་སླེབས་ཀྱི་ཡོད་དུས་ཙམ་པ་ལ་ཡ་ད་དམིགས་བསལ་གྱི་ད་ལྟ་གི་འཚམས་གཟིགས་འདི་ནང་ལ་ཡ་རྒྱ་གར་གྱི་ད་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་མིག་དཔེ་ཅིག་བཞག་ཡ་གི་དེ་འདྲས་ཀྱི་ཡང་ཅིག་གནས་ཀྱི་ཡོད། གནད་འགག་ཅིག་མཐོང་གི་ཡོད་རེད་བསམ་གྱི་འདུག་བྱས་ཙང་ཅིག་ད་ལྟ་མོ་དི་གཞུང་འོག་ལ་ཡ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་སྒང་ལ་ཨ་འདྲའི་བསམ་ཚུལ་ཤུགས་ཆེན་པོ་སླེབས་དུས་ཙམ་པ་ལ་ཡ་མོ་དི་གཞུང་གི་ངོས་ནས་ཡིན་ནའི་ཅིག་འདི་གི་རྒྱལ་སྤྱིའི་གི་ད་ལྟ་འགྲོ་སྟངས་འདྲ་བོ་ཅིག་ནས་རེད། འདི་གའི་སྒང་ལ་ཨ་ནི་ག་སོགས་རེད། རྒྱ་གར་གཞུང་མོ་དི་གཞུང་བ་ལ་མོ་དི་གཞུང་གི་རྒྱལ་སྤྱིའི་གི་འགྲོ་སྟངས་འདི་སྒང་ལ་ཡ་ཨ་ནི་འདི་ཡོད་ག་ས་བསྔགས་བརྗོད་ཡོད་པ་དང་ཨ་ནི་འདི་སྒང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་ཅིག་དེ་འདྲའི་གི་རྣམ་འགྱུར་སྟོན་ལ་སོགས་པ་དང་འདི་གཅིག་པུ་མིན་པ་བྱས་ས་ཁམས་ཀྱི་ཆབ་སྲིད་དུ་ཆ་སོང་ནས་ད་ད་ལྟ་རྒྱ་གར་དང་ཨ་ནི་རྒྱ་ནག་གི་ཡང་ས་མཚམས་ཀྱི་རྙོག་དྲ་ཆེན་པོ་ཞིག་འགྲོ་ཡོད་དུས་འདི་གཅིག་པུ་མིན་པ་བྱས་ད་ལྟ་ག་སོགས་རེད། ཞི་བདེ་རྒྱ་མཚོ་ཁུལ་ལ་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་ལ་འགྲོ་བ་བྱས་ནས་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་དེ་རྒྱ་གར་བྱས་ཨ་རི་བྱས་ཨ་ནི་ག་སོགས་ཨོ་སི་ཀྲེ་ལི་ཡ་ཨ་ནི་ཉི་ཧོང་འདི་ཚོ་བཞི་ལུང་པ་འདི་བཞི་མཉམ་དུ་འཛོམས་བྱས་ཁོ་ཨ་ལ་ནི་འདི་འདྲའི་ཅིག་གི་ག་སོགས་རེད། འདི་འདྲའི་ཅིག་གི་གུ་རུབ་བཟོ་བའི་རྒྱུ་མཚན་དེ་ལུང་པ་འདི་བཞི་རྒྱ་ལ་ཡ་ག་སོགས་རེད། རྒྱ་ནག་གི་ཨ་ནི་ཅིག་གནོད་ཅིག་ཤུགས་ཆེན་པོ་ཅིག་སྐྱེལ་གྱི་ཡོད་པ་འདི་གསལ་བོ་ཅིག་རེད་ལ། དེ་འདྲའི་གསལ་བོ་ཅིག་ཡིན་དུས་ཙམ་པ་ལ་རང་བཞིན་གྱིས་རྒྱ་གར་ཡིན་ནའི་རེད། ཨ་རི་ཡིན་ནའི་རེད། མཉམ་དུ་ཅིག་སླེབས་ནས་མཉམ་སྤུངས་བྱེད་དགོས་ཀྱི་ནུས་པ་ཅིག་མཉམ་པོ་སྤུངས་དགོས་ཀྱི་དེ་འདྲའི་ཅིག་གནས་ཚུལ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་མེད་འདུག་ཅིག་རྒྱ་གར་ལ་མང་ང་ག་སོགས་རེད། ཨ་རི་ལ་རྒྱ་གར་མང་ང་གནས་ཀྱི་ཡོད་དང་ཨ་ནི་ཡང་རྒྱ་གར་ལ་ཨ་རི་ཞེ་པོ་གནས་ཀྱི་མེད་པ་དེ་འདྲའི་ཅིག་ད་རེད་བསམ་གྱི་མི་འདུག་ད་དམིགས་བསལ་གྱི་ད་ལྟ་ངས་འདི་ལབ་དགོས་པའི་རྒྱུ་མཚན་ག་རེ་ཡིན་ཞུ་ན་རེད་བ། ད་ལྟ་ཡུཀ་རེན་གྱི་དམག་དེ་བརྒྱབ་པའི་རྗེས་ལ་ཡ་ག་སོགས་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་བ་ད་ལྟ་དམིགས་བསལ་གྱི་ཡུ་རོབ་དང་ཨ་རི་ནང་ལ་ཡ་ཅིག་ཁོ་རང་ཚོ་གི་རྒྱ་གར་གྱི་ཆབ་སྲིད་ལ་ལྟ་སྟངས་དེ་ཅིག་མ་འདྲ་བ་ཅིག་ཆགས་ཡོད་རེད་བསམ་གི། ད་དེ་སྡུག་པ་དང་ཡག་ག་མེད་པ་བྱས་ར། རྒྱ་གར་གྱི་ག་ས་ཡུཀ་རེན་གྱི་དམག་ལ་ཡ་རྒྱབ་སྐྱོར་མེད་པ་གི་རྣམ་འགྱུར་འདྲ་བོ་ཅིག་དང་དེ་འདྲས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ག་སོགས་རེད། ལྟ་ཕྱོགས་ལབ་ཀྱི་རེད་བ། ཨི་མེཇ་ལབ་ཀྱི་རེད་བ། ཨིན་ཇི་ནང་ཞུས་ན་ལྟ་ཕྱོགས་དེ་འགྱུར་བ་བཏང་ཡ་གི་ཐབས་ཤེས་འདྲ་བོ་ཅིག་དང་ཐབས་ཤེས་བཟང་པོ་ཅིག་བསྐྲུན་ཐུབ་ལ་ད་ལྟ་གི་སྡིངས་ཆ་དེ་ཡང་རྒྱ་གར་ལ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས། ད་ད་ལྟ་གོ་བསྟན་འཛིན་ལྷ་སྒྲོན་ལགས་ཀྱི་དོན་དག་གནད་འགག་ཆེན་པོ་ཅིག་གླེང་སོང་། དངོས་གནས་དོན་ངོ་མ་20ཐམ་པ་ལོ་རྒྱ་གར་བས་དེ་ད་ཧིན་བོད་ས་མཚམས་ཀྱི་ནི་རྒྱ་དཀར་ནག་གི་དེ་དམག་འཁྲུག་དེ་བརྒྱབ་ཡོང་དུས་རྒྱ་གར་གྱི་བས་དེ་རང་དབང་དང་མང་གཙོ་དེ་ད་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཀྱི་རེད་ཟེར་སྐད་ཞེ་པོ་བརྒྱབ་སོང་བ། ད་ཡུ་ཁུ་རེན་གྱི་བས་ཡུ་ཁུ་རེན་ལ་བས་དེ་བཙན་འཛུལ་བྱེད་རྒྱུ་དུས་ཐ་ན་བས་དེ་ཨུ་རུ་སུ་གི་བས་དེ་རིན་ཐང་དེ་སྣུམ་རིན་གོང་གོང་ཚད་དེ་ཉོས་བྱས་བས་དེ་ད་རང་དབང་དང་མང་གཙོ་གི་དེ་རྩ་ནས་མི་འདུག་ག་དེ་འདྲ་སོང་ཙང་ཅིག་ མོ་དི་གི་ཕོ་བྲང་དཀར་པོ་དང་གྲོས་ཚོགས་འདི་ཚོ་ཅིག་ཁ་སང་གཏམ་བཤད་བྱས་པ་དེ་ནས་ཨ་རི་གི་གཏིང་ན་རྦད་དེ་ད་རྒྱ་གར་ཟེར་འདི་ཡིད་ཆེས་ཐུབ་ས་ཅིག་མ་རེད་ཟེར་དོགས་པ་ཡོད་པ་དེ་ཅིག་ག་ཚོད་ཟེར་དག་ཡོད་རེད་དགོངས་འདུག་ལགས་རེད། ད་ད་ལྟ་གནས་ཚུལ་དེའི་ཐོག་ལ་ཁོ་ད་ཁ་པར་འདི་ནང་མང་པོ་ཞིག་འཁྲུག་འདུག་ཁོས་ངས་ལ་དགོངས་འགལ་མ་བྱེད། སྐད་ཆ་གཞན་པ་འདི་འདྲ་གོ་འདུག་ཨ་ནི་ད་ལྟ་འདི་ད་ལྟའི་གནས་ཚུལ་སྐབས་དེ་ད་གནས་ཚུལ་ཆབ་སྲིད་ཀྱི་གནས་ཚུལ་ད་ལྟ་དཔེ་བཞག་ནས་ཡུཀ་རེན་འདི་སྐོར་ཨ་མི་རི་ཀའི་མཐོང་ཚུལ་བྱུང་བ་དེ་ཚོ་དངོས་འབྲེལ་རེད། ཨ་ནི་ཨུ་རུ་སུ་གིས་ཡུཀ་རེན་དམག་བརྒྱབ་པའི་རྐྱེན་གྱིས་ཨ་མི་རི་ཀས་དགག་བྱ་བྱས། ད་ཡིན་ནའི་ཡང་ཨུ་རུ་སུ་གི་ཚོང་གི་དཔལ་འབྱོར་ཐོག་ལ་ཕན་པ། ཨུ་རུ་སུ་སྣུམ་འདི་ཡོ་རོབ་ལ་བཏང་ས་མེད་ཙང་རྒྱ་གར་ལ་ཁེ་པོ་ཆེན་ཚོང་རྒྱ་གར་ཁེ་བཟང་ཟེར་གི་ཡོད་པས་དེ་ཚོ་དངོས་འབྲེལ་རེད། ཁོས་འདིའི་ཆ་ནས་གཟིགས་པས་ན་དོན་ཚན་ཆེ་ཆུང་ཆབ་སྲིད་ཀྱི་འབྲེལ་བ་ཡོད་པའི་ཡང་ཁ་ཤས་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་སྐོར་རེད། དམངས་གཙོའི་མདུན་ལམ་སྐོར་རེད། དེ་འདྲའི་གི་ད་དོན་དག་མང་པོ་ཅིག་རྩོད་གཞི་དང་གླེང་སློང་མང་པོ་བྱེད་ཀྱི་ཡོད་རེད་པ། ཡིན་ནའི་ད་རེས་ཀྱི་འདི་མོ་དི་གི་སྣེ་ལེན་བྱེད་སྟངས་དེ་གཟིགས་པ་ཡིན་ན། ཆེད་དུ་དམིགས་ནས་ན་རེན་དྲ་མོ་དི་གཅིག་པོ་ལ་ཨ་རིས་མཐུན་སྒྲིལ་བྱས་པ་ཅིག་གཟིགས་རྒྱུ་ཡོད་མ་རེད་ཟེར། ཨ་མི་རི་ཀའི་རྒྱལ་ཡོངས་ད་རྒྱལ་སྲིད་ཟེར་བ་རེད། རྒྱལ་སྲིད་ཀྱི་ཕུགས་རྒྱང་རིང་པོ་ཅིག་ཐོག་ལ་ཨ་མི་རི་ཀ་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་བཟང་པོར་ཕྱིན་པ་ཡིན་ན། ཨ་མི་རི་ཀའི་ཕུགས་རྒྱང་རིང་པོའི་བདེ་འཇགས་དང་། ཨ་མི་རི་ཀའི་ཆབ་སྲིད། ཨ་མི་རི་ཀའི་དཔལ་འབྱོར་རེད་པ། འཛམ་གླིང་སྡིངས་ཆའི་སྒང་གི་ཨ་མི་རི་ཀའི་གནས་སྟངས་ལ་ཕན་གྱི་ཡོད་པ། ད་ག་ནང་བཞིན་རྒྱ་གར་ལ་འདི་ད་འཛམ་བུ་གླིང་གི་ད་མི་འབོར་ཆེ་ཤོས་རྒྱལ་ཁབ་ཆགས་ཀྱི་ཡོད་པ། དཔལ་འབྱོར་གྱི་མདུན་ལམ་དེ་ཆེ་རུ་འགྲོ་གི་ཡོད་ཙང་འཛམ་བུ་གླིང་སྡིངས་ཆའི་སྒང་ལ་གནས་བབ་ཡག་པོ་ཅིག་ཡར་སླེབས་དགོས་ཀྱི་ཡོད་པ། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ཀྱི་ལྷན་ཁང་ནང་འགྲོ་དགོས་ཀྱི་ཡོད། དེ་འདྲའི་རྒྱུ་མཚན་བལྟས་བྱས་ད་རེས་ད་རྒྱལ་སྲིད་ཀྱི་སྣེ་ལེན་ཞུ་ཡ་རྒྱུ་མཚན་འདི་འདྲ་ཞིག་གཟིགས་དགོས་རེད་བསམ་གྱི་འདུག་གནས་ཚུལ་ད་ཆུང་ཙག་ཞིག་ཟེར་ནས་མི་འདུག་ཆབ་སྲིད་དང་འབྲེལ་བ་ཡོད་པའི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་དང་ཚོང་དང་ཨུ་རུ་སུ་དང་ཡུཀ་རེན་དེ་ཚོ་ཏན་ཏན་བགྲོ་གླེང་འདི་ནང་སླེབས་ཡོད་རེད། ཡིན་ནའི་ཆེ་ས་འདི་ཕལ་ཆེར་བལྟས་པ་ཡིན་ན། གཅིག་ཨ་མི་རི་ཀ་དང་ཕན་གྱི་ཡོད་པ། རྒྱ་གར་ལ་ཕན་གྱི་ཡོད་པ། ཨ་ནི་རྒྱ་གར་དང་ཨ་མི་རི་ཀ་ཁྲིམས་ལུགས་ལྡན་པ་དམངས་གཙོ་གཞི་རྩ་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པ་ཙམ་གྱིས་འཛམ་གླིང་སྤྱི་ལ་ཕན་ཡག་གི་ཅིག་ད་གནས་ཚུལ་ཅིག་རེད་བསམ་གྱི་འདུག་ད་དེ་ནས་བསྟན་འཛིན་ལྷ་སྒྲོན་ལགས་ཁྱེད་རང་གི་ད་གིན་གོང་དེ་ནས་ད་རྒྱ་གར་དང་ད་ལྟ་སྲིད་བློན་མོ་དི་ཡ་ནི་ཨ་རིའི་འཚམས་འདྲི་ཕེབས་པའི་འདིའི་རྗེས་ནས་ནི་རྒྱ་གར་དང་ཨ་རི་གི་ད་དམག་དོན་འཕྲུལ་རིག་གི་འབྲེལ་བ་དེ་ཡར་རྒྱས་འགྲོ་གི་རེད་ཟེར་དེ་ཟེར་གི་འདུག་ད་ག་ནང་བཞིན་གི་ཅིག་ཨ་རིའི་འདུ་བ་ནས་ཅིག་མ་རྩ་འཛུགས་མཁན་འདུ་བ་ན་ཅིག་དམག་དོན་འཕྲུལ་རིག་ར་དེ་འདྲ་གི་ཐོག་མ་རྩ་འཛུགས་མཁན་དེ་འཛུགས་གི་རེད་ཟེར་གསར་འགྱུར་མང་པོ་ཐོན་གི་འདུག་ད་ཅིག་གསལ་པོ་ར་ཅིག་བྱས་པ་ན་རྒྱ་གར་ཨ་རི་ནས་ནི་དམག་དོན་གི་འཕྲུལ་རིག་དེ་ཚོ་ག་རེ་ག་རེ་དགོས་ཀྱི་ཡོད་རེད། ཨ་ནི་རྒྱ་གར་གི་ཨ་ནི་དམག་དོན་མཚོན་ཆ་60%ལྷག་ཨུ་རུ་སུ་ནས་ནང་འདྲེན་བྱེད་ཀྱི་ཡོད་པ་དེ་ག་རེ་འདང་གི་ཡོད་མ་རེད། ལགས་རེད། ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་བདེན་པ་རེད། ད་ད་ལྟ་རྒྱ་གར་དང་ད་ཨ་རི་གི་ད་ལྟ་ང་ཚོ་འབྲེལ་ལམ་གྱི་སྐོར་ལ་ཅིག་བཤད་ཀྱི་ཡོད་རེད། ད་ཡིན་ནའི་རྒྱ་གར་དང་ཨ་རི་གི་འབྲེལ་ལམ་ཅིག་སྐོར་ལ་བཤད་དུས་ཙམ་པ་ལ་ཡང་རང་བཞིན་གྱིས་རྒྱ་གར་དང་ཨུ་རུ་སུ་གི་ཡང་འབྲེལ་ལམ་དེ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། དེ་གི་བགྲོ་གླེང་དེ་ནང་ལོགས་ལ་ཡང་ད་ཨུ་རུ་སུ་དང་རྒྱ་གར་འདྲ་བོ་ཞིག་ཆགས་སོང་ན་ར། ད་ད་ལྟའི་ཆ་ལ་ཡ་ཨུ་རུ་སུ་དང་རྒྱ་གར་གྱི་འབྲེལ་ལམ་ནང་ལ་ཡ་ཤུགས་ཆེ་ཅིག་ག་རེ་སླེབས་ཡོད་རེད་ཟེར་ན། ཨུ་རུ་སུ་དང་རྒྱ་གར་གྱི་ཚོང་འབྲེལ་འབྲེལ་བ་བྱས། ཨ་ནི་དམག་གི་ལག་ཆ་ཡར་མར་བརྗེ་ལེན་བྱས་དང་། ཨ་ནི་དེ་འདྲའི་གི་ཚོང་འབྲེལ་བྱས་ཀྱི་དེའི་སྒང་ལ་ཤུགས་ཆེན་པོ་སླེབས་ཡོད་རེད། ད་ཉེ་ཆར་ཨུ་རུ་སུ་དང་རྒྱ་གར་གྱི་འབྲེལ་བ་ཅིག་ཆགས་སོང་ན་ག་རེ་སྒང་ལ་སླེབས་ཀྱི་ཡོད་རེད་ཟེར་ན། ཨ་ནི་སྣུམ་སྒང་ལ་སླེབས་ཀྱི་ཡོད་རེད། ཨ་ནི་ཨེ་ནར་ཇི་ཟེར་གྱི་རེད། ད་ཡུཀ་རེན་གྱི་དམག་གི་རྗེས་སུ་དམིགས་བསལ་གྱི་ཨེ་ནར་ཇི་དང་གེ་སི་དང་དེ་གའི་སྒང་ལ་ཡ་ཚོང་འབྲེལ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་བདེན་པ་རེད། ད་རྒྱ་གར་གྱིས་ཨུ་རུ་སུ་མཉམ་དུ་འབྲེལ་བ་བྱེད་པའི་སྐབས་སུ་དམག་གི་ལག་ཆ་མང་པོ་ཅིག་ཨུ་རུ་སུ་ནས་སླེབས་ཀྱི་ཡོད་རེད། 60%ལས་ལྷག་ཙམ་དེ་འདྲ་ཅིག་ད་ཨུ་རུ་སུ་ནས་སླེབས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ཨ་རི་དང་ག་རེ་ཟེར་དགོས་རེད། ཨ་རི་དང་ད་རྒྱ་གར་གཉིས་འབྲེལ་བ་བྱེད་པའི་སྐབས་ལ་ཡ་འཕྲུལ་ཆས་རིགས་ལ་སོགས་པ་དང་དམག་གི་ལག་ཆ་རིགས་ལ་སོགས་པ་དང་འདི་གཅིག་པུ་མ་རེད། དཔལ་འབྱོར་སྒང་ལ་ཡིན་ནའི་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོའི་གི་ཨ་འདི་དྲ་རྒྱ་སྒང་ལ་ཡིན་ནའི་རེད། དེ་འདྲའི་སྒང་ལ་ཡ་ཨ་འདི་གི་འབྲེལ་བ་ཤུགས་ཆེན་པོ་ཞིག་མང་པོ་ཞིག་དེ་འདྲའི་སྒང་ལ་ད་ལྟ་གནས་ཚུལ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་གི་འབྲེལ་ལམ་དེ་བརྒྱུད་བྱས། ད་ཡིན་ནའི་ཅིག་ད་ལྟ་གི་ཆ་ལ་ཡ་ཅིག་ག་དུས་ཡིན་ནའི་ལུང་པ་གཅིག་གིས་ལུང་པ་གཞན་གཅིག་ལ་ད་འབྲེལ་བ་བཟོ་བའི་སྐབས་སུ་ལ་ཡ་ ག་དུས་ཡིན་ནའི་ལུང་པ་གཅིག་ལ་ཆ་ཚང་བརྙས་བྱས་བཟོས་པ་རེད་ཞེ་ན། དཔེར་ན་ཆ་བཞག་ན་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དྲི་བ་བསྐུར་བ་ནང་བཞིན་ད་ལྟ་ཨུ་རུ་སུ་མཉམ་དུ་རྒྱ་གར་གྱི་དམག་ཆས་ཀྱི་བརྒྱུད་བྱས་ཨ་ནི་འབྲེལ་ལམ་ཤུགས་ཆེན་པོ་ཅིག་ཡོད་རེད། ད་དེ་འདྲས་ཨུ་རུ་སུ་རང་གཅིག་པུ་ཅིག་ཉར་བསྡད་པ་བྱས་ཨ་ནི་དེ་ནས་གང་འཚམ་བྱས་ནས་ད་དེང་སང་ཨུ་རུ་སུ་དང་ག་སོགས་རེད། རྒྱ་ནག་བར་ལ་ཡ་འབྲེལ་བ་གཏིང་ཟབ་རུ་ཟབ་རུ་ཕྱིན་གྱི་ཡོད་རེད། དམིགས་བསལ་གྱི་ཡུཀ་རེན་གྱི་དམག་གི་རྗེས་ལ་ཡ་ད་དུང་20་རེ་ཅིག་ནང་ལ་ཡ་ཨུ་རུ་སུ་དང་རྒྱ་ནག་བར་གྱི་འབྲེལ་བ་དེ་ད་ག་ལབ་དགོས་རེད། མཐའ་མེད་ལབ་ནས་དེ་འདྲས་ཅིག་partnership with no limit ལབ་ནས་ཨིན་ཇིའི་ནང་ལ་ཡིན་ན་མཐའ་མེད། ང་ཚོ་གཉིས་གྲོགས་པོའི་གི་ལམ་དེ་ཅིག་འབྲེལ་བའི་གི་འབྲེལ་ལམ་དེ་ནང་ལ་མཐའ་མེད་དེ་འདྲས་ཅིག་ལབ་ཡོད་རེད། ད་འདི་གནད་འགག་ག་འདྲས་ཆགས་ག་ག་ཆགས་ཀྱི་ཡོད་རེད་རྒྱ་གར་ལ་ར་ལ། ད་རྒྱ་གར་ད་ལྟ་ཨུ་རུ་སུ་མཉམ་དུ་འབྲེལ་བ་ཡག་པོ་ཡོད་ཟེར་ན་རྒྱ་གར་གྱིས་རྒྱ་ནག་མཉམ་དུ་འབྲེལ་བ་ག་ག་སླེབས་ཡོད་རེད། ད་འདི་གི་ཕྱོགས་ཚང་མ་ལོ་ག་ས་ཁམས་ཀྱི་ཆབ་སྲིད་ནང་ལོགས་ལ་ཟེར་གྱི་རེད། ས་ཁམས་ཀྱི་ཆབ་སྲིད་ནང་ལོགས་ཡ་འབྲེལ་བ་ཅིག་བཞག་དུས་ཙམ་པ་ལ་ཡ་ལུང་པ་གཅིག་རང་ག་ལ་བརྙས་སོང་ན་ག་ག་གི་མང་བརྙས་སོང་ན་ལུང་པ་འདི་གི་ག་སོ་leverage ཟེར་གྱི་རེད་ཨིན་ཇི་ནང་ལ། ལུང་པ་འདི་གི་མཉམ་དུ་ཅིག་འབྲེལ་བ་བྱས་ནས་འབྲེལ་བ་དེ་ལ་ད་ག་སོ་རེད། ཚབས་ཆེ་ཅིག་ཆགས་ཀྱི་ཡོད་ར། འདི་བྱས་ཙང་ད་ལྟ་ཨ་རི་མཉམ་དུ་ལ་འབྲེལ་བ་བྱེད་པའི་སྐབས་སུ་ལ་ཡ་ད་ལྟ་རྒན་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་ཨ་རི་དང་རྒྱ་གར་ནང་ལ་ཡ་ད་ག་སོ་ར་ད་ལྟ་སྲིད་འཛིན་བྷའི་ཌེན་དང་སྲིད་བློན་མོ་དི་གཉིས་ཀྱི་བར་ལ་ཡ་འབྲེལ་བ་བྱེད་པའི་སྐབས་སུ་ཨ་ནི་རྒྱ་གར་དེ་འཛམ་བུ་གླིང་ནང་ལ་དམངས་གཙོ་ཆེ་ཤོས་གཉིས་ཡིན་ཟེར་ནས་དེ་འདྲས་ཀྱི་ག་སོ་སྤོབས་པ་ཞེ་པོ་ཅིག་འཁྱེར་སླེབས་བྱས་ན་མང་པོ་གསུངས་ཡོད་རེད། གྲོས་ཚོགས་ནང་ལ་ཡ་གསུངས་ཡོད་རེད། ཨ་ནི་ག་སོ་རེད། གསར་འགོད་ལྷན་ཚོགས་ནང་ལ་ཡ་དེ་ནི་ད་ག་ནང་བཞིན་དེ་འདྲས་ཀྱི་ཡང་བསྐྱར་ཡང་བསྐྱར་ཅིག་གསུང་དགོས་རྒྱུ་མཚན་དེ་ག་རེ་རེད་ལ། རྒྱུ་མཚན་ད་ག་རང་རེད། ད་དེ་དམག་གི་ལག་ཆ་གཅིག་པོ་ཅིག་ལ་མིན་པ་ཞིག་ཡོངས་ཀྱི་འབྲེལ་ལམ་ཡོངས་ཀྱི་ཆ་ནས་ཨ་ནི་ཨ་རི་དང་རྒྱ་གར་བར་ལ་ཡ་འབྲེལ་ལམ་ག་འདྲས་ཡར་རྒྱས་བཏང་དགོས་འདུག་ར། དེ་གི་དེ་འདྲས་ཅིག་དམིགས་ཟིན་ནས་ཨ་ནི་ཅིག་ག་ས་དམག་ཆེན་ཡིན་ནའི་རེད། འདི་ཆ་ཚང་ཅིག་ཨུ་རུ་སུ་ལ་མ་བརྙས་པ་བྱས་འདི་ཅིག་ལམ་ཅིག་འཚོལ་དགོས་ར། རྗེས་མ་ཨ་ནི་གནས་ཚུལ་ག་འདྲ་ཆགས་ཀྱི་རེད། རྗེས་མ་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་རེད། དེ་འདྲའི་འགྱུར་བ་ཅིག་གིས་དེ་འདྲའི་ཅིག་མཐོང་སླེབས་དུས་ཙམ་པ་ལ་ས་ཁམས་ཀྱི་ཆབ་སྲིད་ལབ་ཙམ་པ་ཆབ་སྲིད་ཅིག་སང་ཉིན་གནངས་ཉིན་ཅིག་འགྱུར་བ་ཐེབས་སྲིད་རེད་བ། ད་དེ་འདྲའི་ཅིག་བེད་ཁོ་ར་ཨིན་ཇི་ནང་ལ་rely མ་བྱེད་ཅིག་དེ་འདྲའི་ཅིག་བརྙས་བསྡད་མི་དགོས་པའི་ཕྱོགས་ནས་ཨ་ནི་རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་བ་གཏིང་ཟབ་རུ་ཟབ་རུ་བཏང་ཡག་གི་དེ་འདྲའི་ཞིག་རྒྱུ་མཚན་ཡོད་རེད། ད་ད་ལྟ་དམག་ཆས་བརྒྱུད་ནས་ང་ཚོའི་གི་འབྲེལ་ལམ་ལབ་དུས་ཙམ་པ་ལ་ཁ་ས་རྒྱ་གར་གྱི་དམག་ཆས་ཀྱི་འབྲེལ་ལམ་འདི་ཨུ་རུ་སུ་གཅིག་པུ་མ་རེད། ད་ལྟ་ཨི་ཟི་རལ་མཉམ་དུ་ལ་འབྲེལ་ལམ་དཔེ་ཤུགས་ཆེན་པོ་ཡོད་རེད། ཨི་ཟི་རལ་ནས་ཡང་དམག་གི་ལག་ཆ་ཤུགས་ཆེན་པོ་ཅིག་ད་ག་སོ་རེད། རྒྱ་གར་གྱི་ལེན་ས་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། ད་བྱས་ཙང་ལུང་པ་ཨུ་རུ་སུ་གཅིག་པུ་མ་རེད། ད་ད་ལྟ་ཆ་ལ་ཡིན་ན་ཨ་རི་ནང་ལ་ཡ་འབྲེལ་བ་ཤུགས་ཆེན་པོ་བཞག་གི་ཡོད་རེད། དེ་འདྲས་ཅིག་ངས་ཁྱབ་ཀྱི་ཡོད་རེད་བསམ་གྱི་འདུག་འདྲས་ཅིག་ལགས་སོ། ལགས་སོ། དེ་ནས་གོང་ད་ད་ལྟ་ཅིག་རྒྱལ་ཁབ་རྒྱལ་སྤྱིའི་ཐོག་ནས་རྒྱ་གར་གྱི་ཨུ་རུ་སུ་ཚོང་འབྲེལ་ནས་དེ་གཅོད་དགོས་ཀྱི་འདུག་ཟེར་གནོན་ཤུགས་ཅིག་ཕོག་གི་ཡོད་རེད། དེ་རྒྱུ་མཚན་གཅིག་རེད། ད་རྒྱུ་མཚན་གཉིས་པའི་ཐོག་ནས་ཡུ་ཁུ་རེན་གྱི་དམག་འཁྲུག་གི་ཐོག་ནས་ཨུ་རུ་སུ་གི་གནམ་གྲུ། ཨུ་རུ་སུ་གི་མེ་སྒྱོགས། དེ་ཨུ་རུ་སུ་གི་འཕུར་མདེལ་དེ་ཚོ་ཚང་མ་ཡུ་ཁུ་རེན་གྱིས་གཏོར་ཐུབ་ཀྱི་ཡོད་རེད་ད། དེ་བྱེད་དུས་རྒྱ་གར་གྱི་མཚོན་ཆ་སོ་སོའི་ངོས་ནས་ན་ད་ང་ཚོ་ཉོ་ས་དེ་ཡག་པོ་ཅིག་ཡིན་ས་མ་རེད་ད་བསམ་གྱི་ཁོ་རང་ཚོའི་དཔེ་དེ་ངོས་ཀྱི་སེམས་ཡོད་རེད་བསམ་གྱི་འདུག་ད་རྒྱ་གར་ཁོ་རང་ཚོ་གི་དགོས་པ་དང་དེ་ནས་རྒྱལ་སྤྱིའི་གནོན་ཤུགས་ཀྱི་ཐོག་ནས་ཅིག་མོ་དི་གི་རྒྱལ་དོན་འཚམས་འདྲི་འདི་བརྒྱུད་ནས་ཅིག་རྒྱ་གར་དང་ཨུ་རུ་སུ་གི་འབྲེལ་བ་དེ་འགྱུར་བ་ག་ཚོད་ཙམ་འགྲོ་གི་རེད། ཨ་ནི་རྒྱ་གར་གྱི་ད་ཡུ་ཁུ་རེན་གྱི་དམག་འཁྲུག་གོང་ནས་ཨ་ནི་ཨུ་རུ་སུ་མཚོན་ཆ་ཡག་པོ་མེད་པ་དེ་མིག་གིས་མཐོང་ནས་ཨ་ནི་ད་མཚོན་ཆ་རྒྱལ་ཁབ་གཞན་པ་དང་དེ་ཤུགས་ཆེ་ཆུང་ག་ཚོད་བཏང་གི་རེད་དགོངས་འདུག་ད་མཚོན་ཆའི་གནས་ཚུལ་དེ་གཅིག་བྱེད་དུས་སྲུང་སྐྱོབ་དང་མཚོན་ཆའི་སྐོར་རེད། གཉིས་བྱེད་དུས་ཁོ་དཔལ་འབྱོར་དེ་འབྲེལ་བ་ཡོད་པ་ཅིག་རེད། ཁོས་རྒྱ་གར་རང་བཙན་བྱས་པའི་རྗེས་ལ་ད་དམག་ཆེན་གཉིས་པའི་རྗེས་ལ་རེད་བ། ད་རྒྱལ་ཁབ་གསར་པ་ཆགས། ཨ་ནི་སྲུང་སྐྱོབ་དང་དམག་དོན་ཐོག་ལ་མི་རྒྱ་གར་གྱི་སྲུང་སྐྱོབ་ཀྱི་སྒྲིག་འཛུགས་དེ་ཚད་ལྡན་རེད། ཡིན་ནའི་མཚོན་ཆའི་ཐོག་ལ་ད་སྔ་མོ་ནས་དབྱིན་ཇིའི་རྒྱལ་ཁབ་ཀྱི་ཁོངས་གཏོགས་ཅན་ལག་ཆ་དེ་ཚོ་བྱས་བྱས་མཚོན་ཆ་གསར་པ་བཟོ་ཡག་དང་ཨ་ནི་ག་རེ་ཟེར་རེད། འགྱུར་བ་བཏང་ཡག་ལ་རྒྱ་གར་གྱི་གནས་ཚད་དེ་འདང་གི་ཡོད་ས་མ་རེད། ཁོས་འདང་གི་མེད་ཙང་དམག་ཆེན་གཉིས་པའི་རྗེས་ནས་ད་མཚོན་ཆའི་ཐོག་ལ་གནས་ཚད་མཐོ་པོ་སུ་སླེབས་ཡོད་རེད་ཟེར་ན་ཨ་མི་རི་ཀ་དང་ཨུ་རུ་སུ་སླེབས་ཡོད་རེད་བ། ག་རེ་བྱས་ཟེར་ན་དམག་ཆེན་གཉིས་པའི་ནང་ལ་བརྒྱབ་པ་རེད། མཚོན་ཆ་གསར་པ་མང་པོ་བཏོན་པ་རེད། གནས་ཚད་མཐོ་པོ་ཐོན་པ་རེད་བ། དེ་འདྲ་ཡིན་ཙང་རྒྱ་གར་ཡིན་ནའི་དམག་དོན་ཐོག་ལ་གྲ་སྒྲིག་བྱེད་དུས་ཨ་མི་རི་ཀའི་མཚོན་ཆ་ཉོ་ཡག་ལ་འདོད་པ་ཡོད་རེད་དང་པོ་ནས། ཡིན་ནའི་1960་རེ་གྲངས་70་དུ་བ་ནས་རྒྱ་གར་དང་ཨ་མི་རི་ཀའི་ཆབ་སྲིད་འབྲེལ་བ་ཐོག་ལ་ད་པ་ཀི་སི་ཐན་གྱི་གནས་ཚུལ་རེད། བང་ལ་དེཤ་གནས་ཚུལ་རེད། དེ་འདྲའི་ཆ་ནས་ཨ་མི་རི་ཀས་གདེང་ཚོད་བྱས་བྱས་རྒྱ་གར་ལ་འཕྲུལ་ཆས་གསར་པ་དམག་དོན་གྱི་འཕྲུལ་ཆས་བཙོང་ཡག་ལ་ཐེ་ཚོམ་ཞེ་དྲག་བྱས་པ་རེད། གཞན་མ་གཏོགས་རྒྱ་གར་གཞུང་གིས་མཚོན་ཆ་ཉོ་གི་ཡོད་རེད། ཨུ་རུ་སུ་རྩ་ནས་ཉོ་གི་ཡོད་རེད། ཧྥ་རན་སི་ནས་ཉོ་གི་ཡོད་རེད། འདྲ་མི་འདྲ་ནས་ཉོ་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ཁུལ་ལ་དམག་དོན་གྱི་མཚོན་ཆ་ད་གནས་ཚད་མཐོ་པོ་མིན་པ་དེ་ཚོ་རྒྱ་གར་རང་གིས་རང་བཟོ་བྱེད་ཀྱི་ཡོད་རེད། ཁོས་ད་ད་ལྟའི་སྐབས་དེ་འབྲེལ་ལམ་ཡར་འགྲོ་དུས་གཅིག་ནས་ད་ཅི་གསུངས་པ་ནང་བཞིན་རེད། ཨུ་རུ་སུ་གིས་རྒྱ་གར་ཁས་ལེན་བྱས་པ་མང་པོ་སྐབས་མཚམས་ལ་སྟོན་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ཟེར་ན་སོ་སོའི་ཕ་གིའི་ས་མཚམས་ལ་དམག་རྒྱབ་དགོས་པ་རེད་པ། གཅིག་ནས། གཉིས་ནས་ད་མཚོན་ཆའི་རིགས་ཀྱི་དེ་ཚོ་གནས་ཚད་མཐོ་རུ་མཐོ་རུ་འགྲོ་དུས་ཨུ་རུ་སུ་གིས་ད་འཕྲུལ་ཆའི་གནས་ཚད་ཐོག་ནས་རྗེས་ཟིན་ལ་མ་ཟིན་བྱེད་དགོས་དྲང་པོ་བཤད་ན། དེ་འདྲ་ཡིན་ཙང་ད་མཚོན་ཆ་ཕན་ཐོགས་པ་ཅིག་འགྲོ་སོང་བཏང་བྱས་ཉོ་གི་ཡིན་ན་ཨ་མི་རི་ཀའི་མཚོན་ཆ་དགོས་ཀྱི་ཡོད་རེད། ཁོས་འདུག་སེ་བྱས་བྱས་ད་ལྟ་མཚོན་ཆའི་གནས་ཚུལ་དེ་དཔལ་འབྱོར་དང་འབྲེལ་བ་ཡོད་པ་བྱས། དེ་འདྲ་ཡིན་ཙང་ད་ཨ་མི་རི་ཀ་དང་རྒྱ་གར་ཆབ་སྲིད་འབྲེལ་ལམ་ཡར་ཕྱིན་པ་དང་ཆབས་ཅིག་ད་ད་རེས་མཚོན་ཆའི་སྐོར་གནས་ཚུལ་མང་པོ་རེད། འདིའི་ནང་ནས་ལྷག་དོན་དུ་གནམ་གྲུའི་ནུས་ཤུགས་སྤེལ་ཡག་གི་ཚོང་གི་སྡེ་ཚན་གཅིག་ཨ་མི་རི་ཀའི་ཚོང་གི་སྡེ་ཚན་གཅིག་དང་རྒྱ་གར་ལ་ཡོད་པའི་ཡང་གནམ་གྲུའི་ཚོང་གི་སྡེ་ཚན་ཟེར་བ་རེད་པས། གཙོ་བོ་མ་རྩ་ད་རྒྱ་གར་གཞུང་མིན་འགྲོ། མཉམ་རུབ་ཐོག་ནས་འདི་བཟོ་དགོས་པ་རེད། ཁོས་དེ་གཞུང་དང་གཞུང་ཙམ་མ་ཡིན་པ་ཚོང་གི་སྡེ་ཚན་གྱིས་བ་མི་ཐོན་བྱས་ལས་དོན་ཞིག་སྒྲུབ་དགོས་པ་རེད། རེད། ད་ད་ཐེངས་དེ་རྒྱ་གར་གྱི་ཨ་རི་གི་ལྷག་པར་དུ་དམག་གི་གནམ་གྲུ་གི་ཨིན་ཇིན་ད་འཕྲུལ་འཁོར་ཨ་མ་དེ་རྒྱ་གར་མཉམ་འབྲེལ་གྱིས་བཟོ་གི་ཡིན་ཟེར། ད་ཅིག་ཨ་ནི་རྒྱང་ཐག་རིང་པོ་སྙོབ་ཡག་གི་ཨ་ནི་མེ་སྒྱོགས་བཟོ་ཡ། དེ་ནས་དཔེ་ས་ཆ་མཐོན་པོ་འཕུར་ཐུབ་པའི་ཁ་ལོ་བ་མེད་འཕུར་གྲུ་དེ་འདྲ་བཟོ་ཡ་ད་ཐེངས་གྲོས་བསྡུར་གནང་འདུག་ག། ད་དེ་ནས་ད་བསྟན་འཛིན་ལྷ་སྒྲོན་ལགས། ད་ཅིག་ད་ལོའི་ཕྱི་ཟླ་4་པ་ནས་རྒྱ་གར་དཔེ་དེ་ད་འཛམ་གླིང་གི་ཨ་ནི་མི་འབོར་ཨང་དང་པོ་འགྱུར་ར་རེད། དེའི་ནང་ནས་ཅིག་རྒྱ་གར་གྱི་ལས་ཀ་བྱེད་ཐུབ་མཁན་གྱི་མི་འབོར་དེ་ཧ་ལས་པའི་རྒྱ་ནག་དང་དེ་ལ་མང་ང་རེད། གལ་སྲིད་སྲིད་བློན་མོ་དི་གིས་ཨ་ནི་ལོ་གཅིག་གི་སྔོན་ན་རྒྱ་གར་དཔལ་འབྱོར་གྱི་སྟོབས་ཤུགས་དེ་ཨང་10་པ་ཡིན། ད་ལྟ་ཨང་5་པ་ཡིན། ལོ་རྗེས་མ་ཨང་3་པ་སླེབས་ཐུབ་པ་བྱེད་ཀྱི་ཡིན་ཟེར་ཁོ་རང་དེ་ཟེར་གྱི་འདུག་བ། ད་དུས་རབས་21་པ་དེ་དེ་ནི་ལོ་གསུམ་པ་རྒྱ་ནག་གི་ནད་ཡམས་ཁྱབ་པའི་ནི་ད་འཛམ་གླིང་ཚང་མ་གནམ་ས་ཡག་ཐག་ཆོད་ཕོག་ཡོད་རེད། ད་ད་ལྟའི་གོ་སྐབས་འདི་རྒྱ་གར་གྱི་གོ་སྐབས་རེད། རྒྱ་གར་གྱི་ནི་མཐུན་རྐྱེན་ཚང་མ་འཛོམས་ཀྱི་རེད་ཟེར། ད་ཚང་མས་རྒྱ་གར་རེ་བ་ཆགས་ཀྱི་འདུག་ཡིན་ན་ད་ང་ཚོ་ཚང་མས་ཧ་གོ་གསལ་རྒྱ་གར་གྱི་ལྐོག་ཟ་རུལ་སུངས་ཀྱི་ལམ་ལུགས་དང་གཅིག་དེ་ནས་ད་བིའུ་རོ་ཀྲེ་ཊི་ད་དཔོན་ཉམས་ཀྱི་ལམ་ལུགས་དེ་འོག་ནས་རྒྱ་གར་གོ་སྐབས་ཡོད་པ་དེ་དམ་འཛིན་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ཁྱེད་རང་གིས་ཅིག་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་ན། ལགས་རེད། ད་དངོས་གནས་ཚུལ་རེད་དེ། ད་ལྟ་ག་ཟེར་དགོས་རེད། ད་རྒྱ་གར་ཡིན་ནའི་རེད། ད་ད་ལྟ་སྲིད་བློན་མོ་དིའི་བར་ལ་ཡིན་ན་ད་ག་ཟེར་དགོས་རེད། ཆབ་སྲིད་ཀྱི་གནས་སྟངས་ཡིན་ནའི་རེད། མི་གི་ག་ས་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་རེད། ད་དེ་ཨ་རི་གཞུང་ངོས་ནས་ཅིག་ལྟ་བ་ར་བྱས་ནའི་རེད། ཨ་རི་མི་མང་ངོས་ནས་ཅིག་ལྟ་བ་ར་བྱས་ནའི་ནི་གྲོས་ཚོགས་ནས་ཅིག་ལྟ་དུས་ཙམ་པ་ལ་ཡ་རང་བཞིན་གྱི་ག་ཟེར་དགོས་རེད། རྒྱ་གར་གྱི་ད་ལྟ་སྲིད་བློན་མོ་དི་གི་འོག་ལ་ཡ། སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ཆོས་དད་རང་མོས་ཡིན་ནའི་ག་འདྲས་ཅིག་ཡིན་ནའི་རེད། འདིའི་སྒང་ལ་ཡ་སྐྱོན་འཛུགས་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་དེ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་ཨ་ནི་རྒྱ་གར་ཡིན་ནའི་ད་ག་ཟེར་དགོས་རེད། ལོ་གཅིག་གཉིས་ནང་ལོགས་ལ་ཡ་ད་འདི་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ནང་ལ་མི་འབོར་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། མི་འབོར་ཆེ་ཤོས་དེ་ཆགས་སླེབས་དུས་ཙམ་པ་ལ་ཡ་རང་བཞིན་གྱིས་ད་ལྟ་སྲིད་བློན་མོ་དི་མཆོག་ཡིན་ནའི་རེད། ཁོ་རང་གི་མ་འོངས་ད་ལྟ་སྲིད་བློན་མོ་དི་དང་སྲིད་འཛིན་བྷའི་ཌེན་ཐུག་པའི་སྐབས་སུ་ལ་ཡ་ཁོ་རང་གཉིས་ཀྱིས་གཅིག་འདི་ནང་ལོགས་ལ་ཡ་གྲོས་ཚོགས་ནང་ལ་ཡ་སྐད་ཆ་ཆེ་བ་གཅིག་ག་རེ་བཤད་ཀྱི་འདུག་ལབ་ན་མ་འོངས་ཀྱི་འཆར་སྣང་དེ་འདྲས་ཅིག་སྐོར་ལ་ཡ་བཤད་ཀྱི་འདུག་ད་མ་འོངས་ཀྱི་འཆར་སྣང་ཅིག་སྐོར་ལ་བཤད་དུས་ཙམ་པ་ལ་ཡ་རང་བཞིན་གྱིས་སྲིད་བློན་མོ་དི་འདྲ་བོ་ཆ་བཞག་ན་ཁོ་རང་གིས་ཨིན་ཇི་ནང་ལ་ཡིན་ན་DDD ལ་ཟེར་གྱི་འདུག་ད་DDD ལབ་པའི་རྒྱུ་མཚན་དེ་དང་པོ། ཁ་སོ་ཨ་རི་དང་རྒྱ་གར་བར་ལ་ཡ་མཉམ་མཐུན་འབྲེལ་གྱི་འབྲེལ་བ་ཤོར་བ་འདི་ག་པ་ལ་སླེབས་ཀྱི་འདུག་ཟེར་ན་ཨ་ནི་ཌེ་མོ་ཀི་རེ་སི་དམངས་གཙོ་ལ་སླེབས་ཀྱི་འདུག་གཉིས་པ་ཌེ་མོ་གྷ་ར་ཕི་ཨ་ནི་ལུང་པ་གཉིས་ཀ་མི་འབོར་ཆེ་ཤོས་རིགས་ནང་ལ་ཞིག་སླེབས་ཀྱི་ཡོད་རེད་བ། དེ་ནས་གསུམ་པ་ཨ་ནི་ཌེ་སི་ཊི་ནི་ལབ་ནས་དེ་ནས་ཅིག་མ་འོངས་ཀྱི་འཆར་སྣང་དང་མ་འོངས་ཀྱི་མཐུན་འབྲེལ་བྱས་ལ་ཡ་གོ་སྐབས་ཤུགས་ཆེན་པོ་འདུག་ཟེར་ནས་དེ་འདྲས་ཀྱི་ཁ་སོ་རེད། མ་འོངས་ཀྱི་འཆར་སྣང་ནང་ལོགས་ལ་ཡ་འདྲས་ཤུགས་ཆེན་པོ་ཞིག་སླེབས་འགྲོ་གི་འདུག་ད་དེ་ནང་ལ་ཡ་ད་ལྟ་ཁ་ལོ་རེད། ད་ལྟ་སྲིད་བློན་མོ་དིའི་བར་ལ་ཡིན་ནའི་རེད། ད་སྤྱི་ཚོགས་ཀྱི་གནས་སྟངས་ཅིག་མ་འདྲ་བ་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་ནང་ལ་ཡ་དམིགས་བསལ་གྱི་ཁ་སོ་ལུང་པ་གཉིས་བར་ལ་ཡ་འབྲེལ་བ་བཞག་དུས་ཙམ་པ་ལ་ཡ་ཅིག་འབྲེལ་བ་བཞག་དུས་འབྲེལ་བའི་འདིའི་ནང་ལ་ཡ་གནས་ཚུལ་འདིའི་ནང་ལ་ཡ་གནད་དོན་མང་པོ་ཅིག་ཡོད་རེད། གནད་དོན་ཁ་ཤས་ཨ་ནི་སེམས་འཚབ་སྐྱེ་གནད་དོན་འདྲ་བོ་ཡོད་རེད། གནད་དོན་ཁ་ཤས་ག་ལ་ལུང་པ་གཉིས་བར་ལ་ཡ་ཡང་མཐུན་འབྲེལ་བྱེད་དགོས་ཡ་གི་གནད་དོན་ཤུགས་ཆེན་པོ་ཡོད་རེད། ད་ད་ལྟའི་གི་ཆ་ལ་ཡ་ད་ལྟའི་སྲིད་བློན་མོ་དི་མཆོག་ཕ་གིའི་ཨ་རིའི་ནང་ལ་ཡ་འཚམས་གཟིགས་ཕེབས་དུས་ཙམ་པ་ལ་ཡ་གལ་ཆེ་ཤོས་གཅིག་ག་རེ་ལ་སླེབས་ཀྱི་འདུག་ཟེར་ན་རེད་བ། ད་ལྟ་ཁ་ས་ རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་ལ་ཡ་ཨ་ནི་འདི་གི་བདེ་འཇགས་ཐོག་འདི་གི་བདེ་འཇགས་དང་ཨ་ནི་འདི་གི་ག་ཟེར་དགོས་རེད། སྲ་བརྟན་ལ་ཨ་ནི་འདི་གི་སྲུང་སྐྱོབ་བྱེད་ཆེད་དུ་ལ་ཡ་ཨ་ནི་ལུང་པ་གཉིས་བར་ལ་ཡ་ཨ་རི་དང་རྒྱ་གར་གཉིས་ཀྱི་མཐུན་འབྲེལ་བྱུང་ཡས་དེ་ཅིག་གནད་འགག་ཅིག་ཛ་དྲག་འདྲ་བོ་ཅིག་དང་གནད་འགག་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་མཐོང་སླེབས་ཀྱི་ཡོད། ད་རིང་གི་འཚམས་གཟིགས་དེ་ནང་ལ་དེ་འདྲས་ཅིག་མཐོང་སླེབས་ཀྱི་འདུག་ལ། ད་དེ་འདྲས་གོང་ད་ལྟ་ཅིག་སྲིད་བློན་མོ་དི་ཕོ་བྲང་དཀར་པོ་ཕེབས་པའི་སྐབས་ཡིན་ན་རེད། ཅིག་གྲོས་ཚོགས་འཐུས་མི་ནང་ཁོངས་ནས་ཡིན་ན་རེད། ཅིག་ཨ་རིའི་གཞུང་གིས་རྒྱ་གར་དཔེ་ནན་པོ་བྱས་ནས་གསུང་དགོས་ཡ་དེ་ག་རེ་འདུག་ཟེར་ན། སྲིད་བློན་མོ་དི་གིས་སྲིད་དབང་བཟུང་བ་ལོ་9་གི་རིང་དེ་ཨ་ནི་རྒྱ་གར་གྱི་མང་གཙོ་དང་རང་དབང་གི་ལམ་ལུགས་དེ་ཧ་ཅང་ཉམས་སོང་། གསར་འགོད་རང་དབང་རྦད་དེ་ཞིབ་བཤེར་བྱེད་ཀྱི་འདུག་ཨ་ནི་རྦད་དེ་ཅིག་ཁ་ཆེ་གཙོ་བོ་བྱས་ནས་ནི་ཆོས་ལུགས་ཀྱི་ཨ་ནི་གྲངས་ཉུང་མི་རིགས་དེ་ཚོ་གཉའ་གནོན་འདྲ་དེ་འདྲ་བྱེད་ཡ་རྦད་དེ་ཤུགས་ཆེ་རུ་འགྲོ་གི་འདུག་རྦད་དེ་ཧིན་དུ་གི་ལྟ་བ་དེ་ཤུགས་ཆེ་རུ་འགྲོ་གི་དེ་ཡོད་རེད། དོན་ངོ་མའི་ཐོག་ཅིག་རྒྱ་གར་གྱི་ཨ་ནི་མང་གཙོའི་ལམ་ལུགས་ལ་རང་དབང་དེ་ཚོ་ཅིག་ཉམས་ཀྱི་ཡོད་རེད་པས། དེའི་ཐོག་ལ་སྤྱིར་བཏང་ད་རྒྱ་གར་ནང་ཉམས་ཞིབ་བྱེད་མཁན་རེད། རྒྱ་གར་ནང་ལ་ང་ཚོ་བོད་པ་ཚོ་ཡོད་རེད་པ། རོབ་ཙམ་མཁྱེན་གྱི་རེད་པ། རྒྱ་གར་ནང་ལ་འདས་པའི་ལོ་བཅུ་གྲངས་རིང་ལ་ད་BJP སྲིད་བློན་མོ་དི་གི་ཆབ་སྲིད་ཚོགས་པ་དེའི་ལྟ་བ་དང་ཨ་ནི་ལངས་ཕྱོགས་ཤུགས་ཆེན་པོ་དེ་རྒྱ་གར་གྱི་རྒྱལ་ཞེན། དེའི་ནང་ནས་ཧིན་དུ་གི་ད་རྒྱ་གར་གྱི་རིག་གཞུང་རྙིང་ཤོས་ད་ཆོས་ཀྱི་ལྟ་བ་ཟེར་ནས་མི་འདུག་རིག་གཞུང་ལྟ་བ་ཧིན་དུ་དེ་རྩ་ཆེན་པོ་ཡིན་ཟེར་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། དེ་བཤད་དུས་རང་བཞིན་གྱིས་ཨ་ནི་རྒྱ་གར་ནས་མ་ཡིན་པ་དཔེར་ན་ཁ་ཆེ་ཆོས་ལུགས་ཡིན་ནའི་རེད། གཙོ་ཆེ་ཤོས་ཁ་ཆེ་ཆོས་ལུགས་ད་རྒྱ་གར་ནང་ལ་མི་འབོར་མི་ས་ཡ་100་ལྷག 100-200་ཙམ་ཡོད་རེད་པ། དེ་དང་ཨ་ནི་གྲངས་ཉུང་མི་རིགས་ཟེར་དུས་ཡང་ཡེ་ཤུ་ལ་སོགས་པ་ད་ཆོས་ལུགས་གཞན་པ་འདི་འདྲའི་ཏོག་ཙམ་ཡོད་རེད་པ། དེ་ཚོ་ལ་སྲིད་འཛིན་མོ་དི་དང་ཁོ་རང་ཆབ་སྲིད་ཚོགས་པས་ཆེད་སུ་བཀར་ནས་དགག་བྱ་དང་གནོད་སྐྱོན་བྱེད་ཀྱི་མེད་ནའི། རང་བཞིན་གྱིས་ཧིན་དུ་ལྟ་བ་དེ་ཤུགས་ཆེན་པོ་འཁྱེར་དུས་ཨ་ནི་གཞན་པ་ལ་གྱོང་གུན་རག་གི་འདུག་ཕོག་ཐུག་འགྲོ་གི་འདུག་དེ་འདྲ་ཟེར་གྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ཆབ་སྲིད་ཀྱི་ལས་ཀ་འཛིན་སྐྱོང་དང་འབྲེལ་བ་ཡོད་དུས་ཁྲིམས་ཀྱི་ཐག་གཅོད་འགྲོ་སྟངས་ལ་རང་བཞིན་གྱིས་ནུས་ཤུགས་ཅིག་སླེབས་དུས་ཨ་ནི་ཁ་ཆེ་ག་རེ་ཟེར་རེད། ད་ཚོགས་པ་ཟེར་མི་འདུག་དེ་ནས་ཁ་ཤས་ལ་ཅིག་གཞུང་གི་དབང་འཛིན་ཤུགས་ཆེན་པོ་བྱེད་ཀྱི་འདུག་ཟེར་ཡ། དེ་མིན་པ་གསར་འགོད་པ་ཚོས་བསམ་ཚུལ་འདྲ་མི་འདྲ་བཤད་དུས་བསམ་ཚུལ་གུ་ཡངས་པོ་བཤད་པ་ཡིན་ན་ཨ་ནི་རྒྱ་གར་གཞུང་ལ་གནོད་ཀྱི་འདུག་རྒྱ་གར་རྩ་དོན་གནོད་ཀྱི་འདུག་ཟེར་བྱས་དམ་དྲག་ཆེ་རུ་འགྲོ་གི་ཡོད་རེད་ཟེར། དེ་དངོས་ཡོད་གནས་ཚུལ་ཡིན་ས་རེད། ཁོ་འདི་འདྲ་ཡིན་ཙང་ཨ་མི་རི་ཀའི་ནང་ལ་ཡོད་པའི་ཨ་མི་རི་ཀའི་མི་ཙམ་མ་ཡིན་པ་རྒྱ་གར་གྱི་ཁོངས་གཏོགས་ཡིན་པའི་མང་པོ་འདིའི་སྐོར་སེམས་འཚབ་བྱེད་ཀྱི་ཡོད་རེད། རྒྱ་གར་དང་ཨ་མི་རི་ཀ་ཡར་རྒྱས་འགྲོ་ཡ། རྒྱ་གར་ཡར་རྒྱས་འགྲོ་ཡ་ལ་ང་ཚོ་གནད་དོན་དེ་ཚོའི་ཐོག་དོ་སྣང་བྱེད་དགོས་འདུག་ཟེར་ཤུགས་ཆེན་པོ་ལབ་དགོས་རེད། ཁོ་དེ་དངོས་ཡོད་གནས་ཚུལ་རེད། རེད། ཁ་སང་ཕོ་བྲང་དཀར་པོ་སྲིད་བློན་མོ་དི་ཡ་ཕེབས་བསུ་ཞུ་མཁན་རྒྱ་གར་བ་5000་ལྷག་འདུག་ཡིན་ན་ཕོ་བྲང་དཀར་པོ་ཕྱི་ལོགས་ཁ་ལི་སི་ཐན་ཟེར་ད་སིག་རྒྱལ་པོ་གི་ཚོགས་པ་དེ་ཚོ་ངོ་རྒོལ་བྱེད་མཁན་མང་པོ་ཅིག་འདུག་ད་དེ་ནས་བསྟན་འཛིན་ལྷ་སྒྲོན་ལགས། ད་གལ་སྲིད་ཨ་ནི་ཁྱེད་རང་རྒྱ་ནག་གི་ཨ་ནི་ཆབ་སྲིད་ཉམས་ཞིབ་པ་ཅིག་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གི་ཆབ་སྲིད་ཉམས་ཞིབ་པ་ཅིག་གི་ངོས་ནས་ཨ་ནི་སྲིད་བློན་མོ་དི་དང་ཨ་ནི་སྲིད་འཛིན་བྷའི་ཌེན་གྱི་ཨ་ནི་ཐུག་འཕྲད་གྲོས་མོལ་དང་འབྲེལ་བ། ཨ་རི་དང་རྒྱ་གར་གྱི་འབྲེལ་བ་ཡར་རྒྱས་འགྲོ་གི་ཡོད་ན་ཅིག་རྒྱ་ནག་གི་ངོས་ནས་ཅིག་དོགས་ཟོན་བྱེད་དགོས། རྒྱ་ནག་གི་ངོས་ནས་སེམས་ཁྲལ་བྱེད་དགོས། ཨ་ནི་ད་ཐེངས་ཀྱི་འཚམས་འདྲི་འདི་བརྒྱུད་ནས་ག་རེ་མཐོང་གི་འདུག་ལགས་རེད། ད་ད་ལྟ་གི་རྒྱ་ནག་གི་སེམས་འཚབ་འདྲ་བོ་ད་ག་རེ་ཟེར་ད་ལྟ་གི་འཚམས་གཟིགས་འདི་ནང་ལ་ཡང་ངེད་ཀྱིས་སྔོན་ནས་ཞུས་པ་ནང་བཞིན་ད་ལྟ་གི་རྒྱ་གར་དང་ག་རེ་ཟེར་ཨ་རི་གི་བར་ལ་ཡང་འཚམས་གཟིགས་འདི་འབྲེལ་བ་འདི་ད་ཤུགས་ཆེ་ཅིག་ག་པ་ལ་ཐུག་གི་འདུག་ཟེར་ན་རོ། ད་འདི་ནང་ལ་ཡང་འབྲེལ་ལམ་འདི་ནང་ལ་ཡང་ད་ཆབ་སྲིད་ཀྱི་འབྲེལ་ལམ་ཡོད་རེད། དཔལ་འབྱོར་གྱི་འབྲེལ་ལམ་བཞག་ཡོད་རེད། ཨ་ནི་དམག་གི་ཐོག་ནས་འབྲེལ་ལམ་བཞག་ཡོད་རེད། ད་གང་ཅིའི་ཐོག་ལ་ཡང་འབྲེལ་ལམ་ཤུགས་ཆེན་པོ་ཅིག་བཞག་བསྡད་ཡོད་དུས་འདིའི་ནང་ལ་ཡང་ད་རིང་འཚམས་གཟིགས་འདི་ནང་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་ས་དེ་ད་ལྟ་ག་རེ་ཟེར་དགོས་རེད། ཞི་བདེ་རྒྱ་མཚོ་ཁུལ་གྱི་བདེ་འཇགས་དང་འདི་གའི་སྒང་ལ་ཡང་ཅིག་དམིགས་སུ་བཀར་ནས་དེའི་དམིགས་སུ་བཀར་ནས་ཨ་ནི་གནས་ཚུལ་འདིའི་སྒང་ལ་ཡང་ད་བདེ་འཇགས་ག་རེ་ཟེར་ཞི་བདེ་རྒྱ་མཚོ་ཁུལ་གྱི་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་གྱི་བདེ་འཇགས་སྒང་ལ་ཡང་དེ་འདྲས་ཅིག་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་བསྡད་ཡོད་རེད། ད་འདི་ཅིག་སྤྲད་དུས་ཙམ་པ་ལ་ཡང་རང་བཞིན་གྱིས་ད་ཡ་ག་རེ་ཟེར་དགོས་རེད། ད་ལྟ་ཀུ་ཝཌ་ལབ་ནས་ཁོ་རང་ཚོ་གི་འདི་ནང་ལོགས་ལ་ཡང་འདི་གུ་རུབ་འདྲ་བོ་ཅིག་བཟོས་ཡོད་རེད་ལ། ད་ལྟ་ཨ་རི་བྱས་རྒྱ་གར་བྱས་ཨ་ནི་ཉི་ཧོང་ཨ་ནི་ཨོ་སི་ཀྲེ་ལི་ཡ་དེ་འདྲའི་གུ་རུབ་བཟོས་དུས་ཙམ་པ་ལ་ཡང་རང་བཞིན་གྱིས་ད་ལྟ་ཞི་བདེ་རྒྱ་མཚོ་ཁུལ་གྱི་བདེ་འཇགས་སྐོར་ལ་བཤད་དུས་ཙམ་པ་ལ་ཡང་རང་བཞིན་འདི་ལུང་པ་བཞི་འདི་སླེབས་དགོས་རྒྱུ་མཚན་ཁོ་རང་ཅིག་ག་པ་ལ་ཐུག་གི་འདུག་ཟེར་ན། རྒྱ་ནག་གི་ཨ་ནི་གནོན་ཤུགས་དེ་བཀག་ཡས་ཀྱི་འགོག་ཐབས་བྱས་ལ་ཨ་ནི་ཐབས་ཤེས་དེ་འདྲ་བསྐྲུན་བྱས་ཨ་ནི་ འདི་གི་གནས་ཚུལ་དེ་ཛ་དྲག་མཐོང་བྱས། ཨ་ནི་ལུང་པ་བཞི་དེ་ཕར་ཚུར་འཛོམས་བྱས། ཨ་ནི་དེ་འདྲས་ཅིག་གུ་རུབ་བཟོ་དགོས་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་ཅིག་ཐུག་དུས་ཙམ་པ་ལ་ཡང་རང་བཞིན་གྱིས་རྒྱ་ནག་གི་ག་ཟེར་དགོས་རེད། ད་ལྟ་རྒྱ་ནག་གཅིག་དཔལ་འབྱོར་ངོས་ནས་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དམག་ངོས་ནས་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་གང་ཅིའི་ཐོག་ལ་ཡ་ར་ལ་རྒྱལ་སྤྱིའི་ནང་ལ་ཡ་ད་ཤུགས་རྐྱེན་གནོན་ཤུགས་ཤིག་སྤྲད་པ་ན་རྒྱ་ནག་གཅིག་ག་ལ་གང་འཚམ་གྱི་གནོན་ཤུགས་སྤྲད་ཐུབ་ཡ་གི་དེ་འདྲས་ཅིག་གི་ད་ག་ཟེར་དགོས་རེད། གནས་བབ་ཅིག་སླེབས་བསྡད་ཡོད་རེད། དེ་འདྲས་ཅིག་གནས་བབ་ཅིག་སླེབས་དུས་ཙམ་པ་ལ་ཡ་རང་བཞིན་གྱིས་ཨ་རི་ཡིན་ནའི་དེ་འདྲས་ཅིག་གནས་ཚུལ་ཅིག་ཛ་དྲག་རེ་བ་མཐོང་བྱས། ཨ་ནི་ག་ཟེར་དགོས་རེད། བའི་ཌེན་གྱི་སྲིད་འཛིན་བ་ལ་ཡ་ལུང་པ་མང་པོ་ཅིག་ད་ག་ཟེར་ཡུ་རོབ་ཡིན་ནའི་རེད། ཨ་ནི་ཨེ་ཤི་ཡ་ཡིན་ནའི་རེད། ད་ལུང་པ་གང་ཅིའི་ཐོག་ལ་ད་མཐུན་པའི་ལུང་པ་ཅིག་ལབ་ཀྱི་རེད་བ། མཐུན་པའི་ལུང་པ་མང་པོ་ཅིག་མཉམ་རུབ་བྱས་བྱས་ད་ག་ཟེར་རྒྱ་ནག་ལ་ཡ་ཁ་གཏད་ག་འདྲས་བཅག་དགོས་འདུག་དེ་འདྲས་ཅིག་གི་ཨ་ནི་ག་ཟེར་ལས་འགུལ་མང་པོ་ཅིག་སྤེལ་སླེབས་པ་རེད། དེ་འདྲས་ལས་འགུལ་སྤེལ་སླེབས་དུས་ཙམ་པ་ལ་རང་བཞིན་གྱིས་རྒྱ་ནག་གཞུང་གིས་འདི་ལ་དངངས་འཚབ་བྱེད་དགོས་ད་འདི་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་དགོས་དེ། ལགས་སོ། བསྟན་འཛིན་ལྷ་སྒྲོན་ལགས། ད་ང་ཚོ་ཅིག་ད་དུང་ཅིག་གནད་དོན་མང་པོ་ཅིག་བགྲོ་གླེང་བྱེད་ཡ་འདུག་རེད། ད་ཡིན་ན་ང་ཚོ་སྐབས་སུ་བབ་པ་ཡིན་ན་ང་ཚོ་ལས་རིམ་དེ་འདི་ནས་མཇུག་བསྡོམས་ཞུ་དགོས་ཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་ལྷ་སྒྲོན་ལགས་རེད། རྣམ་པ་གཉིས་དེ་རིང་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ལས་རིམ་རྗེས་མ་མཇལ་ཡོང་།